ད་སངས་རྒྱས་པའི་ཆོས་དེ་ལ་ཡང་ཨ་ནི་ཐོག་མར་ཨ་ནི་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་བདེན་བཞིའི་ཆོས་འཁོར་གསུང་ཡག་དང་། ཨ་ནི་དེ་དུས་ཀྱི་ད་ཅིག་ཡོངས་གྲགས་ཀྱི་ད་སྐད་ཡུལ་སྐད་དེ་ཐོག་ནས་བྱས་ནས་རིམ་པས་ཀྱི་ད་སྡེ་སྣོད་གསུམ་ཕར་བཀོད་ཡོང་དུས་ཙ་ནས་ཕལ་ཆེར་འདི་རེད་ཤག་པཱ་ལིའི་གསུང་འདི་གཙོ་བོ་ཡིན་ས་རེད། པཱ་ལིའི་གཞུང་ནང་ལ་ཡ་ད་སྡེ་སྣོད་གསུམ་ཏྲི་པི་ཏ་ཀ་ཟེར་ནས་སྡེ་སྣོད་གསུམ་ཡོད་རེད། འདུལ་བའི་ཉམས་ལེན་དེའི་སྐོར་ལ་སྟོན་པའི་གཞུང་དེ་དེ་འདུལ་བའི་སྡེ་སྣོད། ད་ཏིང་ངེ་འཛིན་དང་དེ་ཚོའི་སྐོར་གསུངས་བཞག་པ་དེ་དེ་ཨ་ནི་མདོ་སྡེའི་སྡེ་སྣོད། དེ་ནས་ལྷག་པ་ཤེས་རབ་ཀྱི་བསླབ་པ་གཙོ་བོ་བྱས་ནས་མར་ད་རྩལ་དུ་བཏོན་ནས་གསུང་མཁན་དེ་དེ་ཨ་ནི་མངོན་པའི་སྡེ་སྣོད་ཟེར་ནས་སྡེ་སྣོད་གསུམ་བྱས་ནས་གསུངས་ཡོང་འདུག་བ། ད་དེ་ནས་མར་བྱས་ནས། ད་རིམ་པས་ཀྱི་ཨ་ནི་ཕལ་ཆེར་ད་ཐོག་མར་ད་བཅོམ་ལྡན་འདས་མྱ་ངན་ལས་འདས་ཟིན་པའི་རྗེས་ལ་ཨ་ནི་རིམ་པས་ཀྱི་ད་སྟག་ཤི་ཤི་ལ། དེའི་ད་ནང་པའི་ཡང་པའི་ག་ཚོད་ད་བཤད་གྲྭ། གང་ལྟར་བཤད་སྒྲུབ་ཀྱི་བསྟན་པ་འཛིན་སའི་གཙོ་བོ་ཅིག་ཕལ་ཆེར་སྟག་ཤི་ཤི་ལ་ཟེར་དེ་དེང་སང་པ་ཀི་སི་ཐན་ནང་ལ་ཡོད་རེད། དེ་བྱས། ཨ་ནི་སྔ་མོ་ཨབ་གྷ་ནི་སི་ཐན་ཚོའི་ནང་ལོགས་ལ་ནང་པའི་ཆོས་ཤུགས་ཆེན་པོ་ཞིག་དར་འདུག་ག་སིལཀ་རོཌ་ཟེར་དེ་ནས་མར་བྱས་ནས་རྒྱ་ནག་ལ་དར་ཡག་དེ་དེ་ཕལ་དེ་ནས་མར་ཕལ་ཆེར་ཡོང་བསྡད་ས་ཡིན་ས་རེད། ད་དེ་ནས་རིམ་པས་ཀྱི་ཨ་ནི་རིམ་པས་ཟེར་ནས་མི་འདུག་གང་ལྟར་ཨ་ནི་རྒྱ་གར་དང་དབུས་ལ་ཡ་ཨ་ནི་ནཱ་ལེནྡྲ་ཨ་ནི་ཚུགས་པ་ཡིན་པ་རེད། ད་ནཱ་ལེནྡྲ་ཕལ་ཆེར་ཅིག་སངས་རྒྱས་པའི་ད་པའི་ག་སོགས་རེད་བོད་ཀྱི་མཁས་གྲུབ་ཀྱི་སྐྱེས་བུ་མང་ཤོས་ཅིག་ད་ནཱ་ལེནྡྲ་ནས་ཕེབས་པ་རེད་ཤག་ད་གཙོ་ཆེ་ཤོས་མགོན་པོ་ཀླུ་སྒྲུབ། ནཱ་གཱརྫུ་ན། ལུང་སུ་བུ་ས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཨཱརྱ་ཨ་སངྒ། ཨོ་དེ་ཚོའི་གྲས་དེ་ད་ནཱ་ལེནྡྲ་ནས་ཕེབས་པ་རེད། དེ་ནས་དེའི་གཞུག་གུ་ད་ནཱ་ལེནྡྲ་ཕལ་ཆེར་དུས་རབས་བརྒྱ་ཕྲག་མང་པོ་ཅིག་ཕལ་ཆེར་འདུག་སེ་ཡོད་ས་རེད། ནཱ་ལེནྡྲའི་ད་མཁས་པ་ངས་ནམ་རྒྱུན་གསོལ་འདེབས་དམིགས་བསལ་ཞིག་བསྒྲིགས་ནས་ནཱ་ལེནྡྲའི་པཎ་གྲུབ་17ཟེར་ཅིག་གི་ངས་དེ་གསོལ་འདེབས་ཅིག་བསྒྲིགས་བཞིན་ཡོད། ཨོ་དེ་ཡི་དེ་གི་ད་རྒྱ་ཆེ་བ་དང་ཟབ་མོའི་ལམ་གྱི་རིམ་པའི་སྐོར་གྱི་ད་གཞུང་གཙོ་ཆེར་མཛད་མཁན་དེ་ཆགས་བསྡད་ཡོད་རེད། ད་དེ་ནས་ཨ་ནི་དེའི་གཞུག་གུ་བི་ཀ་མ་ལ་ཤི་ལ་བྱས་ནས་ད་བོད་ལ་ཡང་ནང་ཆོས་དང་པོ་ཨ་ནི་མཁན་ཆེན་ཞི་བ་འཚོས། ད་གཙོ་བོ་མཁན་ཆེན་ཞི་བ་འཚོ་རེད་ཤག་མཁན་སློབ་ཆོས་གསུམ་གདན་འཛོམས་པའི་སྐབས་ཀྱི་ད་མཁན་ཆེན་ཞི་བ་འཚོས་ད་ཅིག་ཡོངས་གྲགས་ཀྱི་མར་སྡོམ་པ་སྦྱིན་པ་གནང་ཡག་ད་དགེ་ཚུལ་སློང་གི་སྡོམ་པ་ནས་བཟུང་ཅིག་གི་སོ་ཐར་གྱི་ཨ་ནི་འདུལ་བའི་ཉམས་བཞེས་འདུལ་བའི་ཉམས་ལེན་འདི་དེ་ཐོག་མར་ཅིག་ད་བོད་ཀྱི་གསར་འཛུགས་གནང་མཁན་དེ་མཁན་ཆེན་ཞི་བ་འཚོ་རེད། ད་ག་ནང་བཞིན་གྱི་ཅིག་གི་བསྟན་བཅོས་བསྒྱུར་ཡག་དང་ཅིག་བཀའ་བསྟན་བཅོས་བསྒྱུར་ཡག་དེ་ཚོའི་ཐོག་ལ་རྐང་པའི་ཐུགས་ཁུར་བཞེས་མཁན་དེ་མཁན་ཆེན་ཞི་བ་འཚོ་རེད་ཤག་ཨ་ནི་ཅིག་གཞུང་འཆད་ཉན་གནང་བ་དེ་ཡི་དེ་གཙོ་བོ་ཨ་ནི་མཁན་ཆེན་ཞི་བ་འཚོ་རེད། ཨ་ནི་མཁན་ཆེན་ཞི་བ་འཚོ་ལ་བོད་ཀྱི་རོགས་འདེགས་རུ་བོད་ཀྱི་ཕྱག་རོགས་གནང་ཡག་དེ་ཨ་ནི་སློབ་དཔོན་རིན་པོ་ཆེ་གནང་བ་རེད། འགལ་རྐྱེན་མི་དང་མི་མིན་གྱི་ཅིག་གི་མི་མཐུན་པའི་རྐྱེན་དེ་ཡི་དེ་ཕར་སེལ་བར་མཛད་དེ་སློབ་དཔོན་རིན་པོ་ཆེ་གཙོ་བོ་ཐུགས་ཁུར་བཞེས། ཨ་ནི་ཅིག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་མཚོན་པའི་ཅིག་ཐུན་མོང་མ་ཡིན་པའི་ད་ཅིག་གསང་སྔགས་ཀྱི་སྣོད་དུ་གྱུར་པའི་ཨ་ནི་སློབ་མ་ཉུང་ཤས་ལ་ཡང་ཅིག་གསང་སྔགས་ཀྱི་ཆོས་དེ་འདྲའི་ཨ་ནི་ཕར་གནང་བྱས་དེ་འདྲ་རེད་འདུག་བ། ད་གང་ལྟར་གཙོ་བོ་སངས་རྒྱས་ཀྱི་བསྟན་པ་བོད་ལ་ཡ་བོད་ཀྱི་དམ་ཆོས་འདུལ་བ་ནས་བཟུང་ཅིག་ཡི་གེ་དབུ་མའི་གཞུང་ཨ་ནི་གསང་སྔགས་བར་དེ་གཙོ་བོ་རུ་མ་ད་ཡོངས་གྲགས་བྱས་ནས་ཕར་བསྟན་པ་གནང་མཁན་དེ་མཁན་ཆེན་ཞི་བ་འཚོ་རེད། ཤཱནྟ་རཀྵི་ཏ། ཤཱནྟ་རཀྵི་ཏ་ཨ་ནི་དེ་ནས་ཕེབས་པ། ནཱ་ལེནྡྲ་ནས་ཕེབས་པ་རེད་འདུག་བ། ནཱ་ལེནྡྲའི་མཁས་པ་དཔེ་སྙན་གྲགས་ཡོད་པ་ཆགས་བསྡད་ཡོད་རེད། ད་དེ་ནས་མར་བྱས་ནས་ཨ་ནི་ཡང་བར་སྐབས་ཅིག་བསྟན་པ་ཉམས་ཉེས་ཆེན་པོ་བྱུང་ནས་ཨ་ནི་དུས་རབས་10པ་དེ་ཚོའི་ཁ་ཐུག་ལ་ཨ་ནི་ཇོ་བོ་རྗེ་ལྷ་རྗེ་དི་པཾ་ཀ་ར་བི་ཀ་མ་ལ་ཤི་ལ་ནས་ཕེབས་པ་ཡིན་པ་རེད། ཨ་ནི་དེ་མིན་གྱི་བོད་ཀྱི་ད་ང་ཚོ་སྔ་འགྱུར་ཨ་ནི་ཆ་བཞག་ན་ནི་མཁན་ཆེན་ཞི་བ་འཚོ་ཨ་ནི་སློབ་དཔོན་རིན་པོ་ཆེ་དེ་ལ་ཡང་གཏུགས་བཞག་པ་དེ་གསལ་པོ་ཞེ་དྲག་རེད། ཨ་ནི་གསར་མའི་ནང་ལ་ཨ་ནི་བཀའ་བརྒྱུད་ མར་པ། མར་པ་གཙོ་བོ་ཨ་ནི་རྒྱ་གར་གྱི་ནཱ་རོ་པ། ནཱ་རོ་པ་ནཱ་ལེནྡྲའི་ཡང་དགེ་བཤེས་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་མཻ་ཏྲི་པ་ལ་སོགས་པ་ད་དེ་ཚོའི་གྲས་གང་ལྟར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཡིན་ད་གཅིག་གྱུར་རེད། ད་དེ་ནས་མར་བྱས་ནས་ཨ་ནི་ས་སྐྱ་པ་ཆ་བཞག་ན་རྣལ་འབྱོར་ཁྱུང་ཆུང་གྲུབ་ཆེན་བིར་ཝ་པ། བིར་ཝ་པ་དཔལ་ནཱ་ལེནྡྲ་ལ་ཡ་སློབ་གཉེར་གནང་ནས་བཞུགས་དུས་ཙང་ནས་གནས་བརྟན་ཆོས་སྐྱོང་ཟེར་ཡ་དེ་རེད། དྷརྨ་པཱ་ལ། གནས་བརྟན་ཆོས་སྐྱོང་། ད་ཨ་ནི་ཡང་ནཱ་ལེནྡྲའི་མཁས་པའི་ད་མཁས་པ་མཚན་སྙན་གྲགས་ཆེན་པོའི་གྲས་ཆགས་བསྡད་ཡོད་རེད། ཨ་ནི་ཇོ་བོ་བཀའ་གདམས་པ་ཆ་བཞག་ན་ད་ཇོ་བོ་རྗེ་བི་ཀྲ་མ་ལ་ཤཱི་ལ། ད་མཁས་པ། ཁོ་རང་ཚོས་ད་གཟིགས་ཡག་གི་གཞུང་གཙོ་བྱས་དེ་ཡི་དེ་ཚང་མ་ནཱ་ལེནྡྲའི་མཁས་པས་མཛད་བཞག་པའི་གཞུང་ཡི་དེ་ཐུག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་བོད་གངས་ཅན་གྱི་ལྗོངས་ཀྱི་ད་གང་ལྟར་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་ཚང་མ་ལོ་རྩ་བ་དེ་ནཱ་ལེནྡྲར་གཏུགས་བཞག་པ་ཞིག་གསལ་པོ་རེད་ཤག་ནཱ་ལེནྡྲའི་ཆོས་བརྒྱུད་དེ་པཱ་ལིའི་གཞུང་ནང་ལ་གསུངས་བཞག་པའི་སྡེ་སྣོད་གསུམ་གཞི་ལ་བཞག་དེའི་སྒང་ལ་ཡ་ཨ་ནི་ཅིག་འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཟེར་ཡ་དེ་རྩལ་འདོན་བྱས་ནས་ད་གསུངས་ཤོག་རྩལ་འདོན་བྱས་ནས་ཕར་ད་བསྟན་བཞག་པའི་ཨ་ནི་ལེགས་སྦྱར་གྱི་ད་གཞུང་ནང་ལ་ཡོད་བསྡད་པ་སངས་རྒྱས་ཀྱི་བཀའ་ཤེར་ཕྱིན་གྱི་གཞུང་དེ་དེ་གི་ད་དངོས་བསྟན་དང་སྦས་དོན་དེ་དེ་མ་ཁ་སོགས་རྩལ་དུ་བཏོན་ནས་འགྲེལ་པ་བརྩམས་མཁན་ཅིག་རེད་འདུག་བ། འོ་དེ་འདྲ་ཅིག་རེད། ད་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་བསྟན་པ་དེ་འདྲ་ཅིག་རེད་ཤག་ད་དེ་ལ་ཡང་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་དཔེར་ན་མགོན་པོ་ཀླུ་སྒྲུབ་ལ་ཆ་བཞག་ན། མགོན་པོ་ཀླུ་སྒྲུབ་ཁོ་རང་འདུལ་བ་འཛིན་པ་དགེ་སློང་། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་བསྙེན་པར་རྫོགས་པ་དགེ་སློང་། ཨ་ནི་དེའི་ཐོག་ལ་ཨ་ནི་ག་ཞུ་ད། ཐེག་ཆེན་གྱི་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་དེ་ད་སོ་སོ་རང་ཉིད་ཀྱི་ཐོས་བསམ་སློབ་གཉེར་གནང་། ཨ་ནི་ལེགས་བཤད་མང་པོ་མཛད་བཞག་མཁན་ཅིག་ད་བྱང་ཆུབ་སེམས་ཀྱི་ཉམས་བཞེས་གནང་མཁན་ད་ཅིག་ཆགས་བསྡད་ཡོད་རེད། དེའི་ཐོག་ལ་ཨ་ནི་རྒྱུད་ཀྱི་འདུས་པ་གསང་བ་འདུས་པ་ད་ཡོངས་གྲགས་བརྩིས་པ་ཡིན་ན་གསང་བ་འདུས་པ་གཙོ་བོ་བྱས་ནས་ཨ་ནི་གསང་སྔགས་ཀྱི་ཉམས་བཞེས་གནང་མཁན་ཅིག་རེད་བསྡད་ཡོད་རེད། དཔེར་ན་བྱང་ཆུབ་སེམས་འགྲེལ་གྱི་ནང་ལ་ཆ་བཞག་ནས་གསང་འདུས་རྩ་རྒྱུད་ཀྱི་ཚིག་ལ་འགྲེལ་བཤད་སྐྱོན་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། དངོས་པོ་ཐམས་ཅད་དང་བྲལ་བ་ཞེས་སོགས་ཀྱི་ཤོ་ལོ་ཀ་དེའི་ཐོག་ལ་མ་ད་འགྲེལ་བཤད་སྐྱོན་ནས་འོ་ན་ལྟ་གྲུབ་ཀྱི་རྣམ་གཞག་མང་པོ་ཞིག་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ད་ཡོངས་གྲགས་ཀྱི་གསང་འདུས་ཀྱི་སྐོར་ལ་ཡ་ཨ་ནི་བསྐྱེད་རྫོགས་སྐོར་དེ་ཚོའི་གྲས་ཀླུ་སྒྲུབ་རང་གིས་ད་མཛད་བཞག་པ་ཞིག་ཨ་ནི་ད་དེ་ཀླུ་སྒྲུབ་ཀྱི་རྗེས་སྲས་ཀྱི་ཐུ་བོ་ཨཱརྱ་དེ་བ། ཨ་ནི་ཨཱརྱ་དེ་བ་ལ་སོགས་པ་དེ་ཡི་དེ་གིས་གང་ལྟར་གསང་སྔགས་གཞུང་མང་པོ་མཛད་འདུག་བ། བྱས་ཙང་ནཱ་ལེནྡྲའི་མཁས་པ་དེ་ཡི་དེ་གིས་ཕྱིས་སུ་ད་བོད་ལ་ཡ་ཕེབས་བསྡད་མཁན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་གིས་ལམ་འབྲས་ནང་ཆ་བཞག་ནས་སྤྱིར་གསང་སྔགས་ཀྱི་ཆོས་ཡོད་བསྡད་པ་དང་གསང་སྔགས་བླ་མེད་ཀྱི་ཆོས་སྐོར་འགྲོ་སྟངས་དེ་འདྲ་ཡོད་བསྡད་པ་དེ་གསལ་པོ་ཞིག་གསུངས་འདུག་ག་ཨ་ཙི་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨ་ནི་བོད་ལ་ཡ་ཡོད་བསྡད་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་ཨ་ནི་སངས་རྒྱས་ཀྱི་བསྟན་པ་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པ་དེ་གསལ་པོ་ཞེ་དྲག་རེད། དེ་རིང་ཁ་སང་ཅིག་ཡང་ཅིག་ཆ་ཚང་ཞིག་མ་ཤེས་མཁན་གྱི་མི་དེ་ཚོས་ཨ་ནི་ཅིག་ག་སོགས་རེད། པཱ་ལིས་བྱས་ནས་སྡེ་ཚན་གཅིག་བྱས། ཨ་ནི་སྐབས་རེ་ཨ་ནི་ཧི་ན་ཡ་ན་མ་ཧཱ་ཡ་ན་ཟེར་དེ་འདྲ་གི་སྡེ་ཚན་རེ་གཅིག་བྱས་བཤད་ཀྱི་འདུག་བ། དེ་ཡག་པོ་མ་ཤེས་པ་རེད་ད། ཨ་ནི་བཛྲ་ཡ་ན་ཟེར་གཅིག་བཤད་ཀྱི་འདུག་བ། དེ་མ་ཤེས་པའི་སྐད་ཆ་རེད། དངོས་གནས་འགྲོ་སྟངས་བྱས་པ་ཡིན་ན་པཱ་ལིའི་གཞུང་འདི་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་དེ་ཆགས་བསྡད་ཡོད་རེད་ད། ད་དེའི་སྒང་ལ་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་དེ་ཡི་དེ་གིས་མནན་བྱས། དེ་ག་རེ་མནན་པ་རེད་ཟེར་ལབ་པ་ཡིན་ན་ཨ་ནི་བདེན་པ་བཞིའི་ནང་གི་གཙོ་བོ་ཨ་ནི་འགོག་པའི་བདེན་པ་ཟེར་ཡ་དེ་རྩལ་འདོན་བྱས་ནས་འགྲེལ་བཤད་ཤུགས་ཆེ་རུ་བཏང་། འགྲེལ་བཤད་གསལ་རུ་བཏང་། དེ་དང་འབྲེལ་བའི་ལམ་བདེན་སྐོར་ལ་འགྲེལ་བཤད་ཞིབ་ཕྲ་ཡོང་བསྡད་ཡ་ཅིག་ཨ་ནི་ལེགས་སྦྱར་ཆོས་བརྒྱུད་ནང་ལ་ཐོན་ཡོང་གི་འདུག་བ། དེ་ནས་འདི་ཡི་འདི་གི་ད་ལག་ཏུ་བླངས་ནས་ཅིག་ཉམས་ལེན་བྱེད་སྟངས་ཀྱི་ཐོག་སླེབས་ཡོང་དུས་ཨ་ནི་གསང་སྔགས་ཀྱི་གང་ལྟར་རིམ་པས་རིམ་པས་ཀྱི་བློ་ལ་ཕྲ་རགས་ཕྱེ་ནས་ཨ་ནི་བློ་ཕྲ་མོས་ཨ་ནི་ རྣལ་འབྱོར་ཉམས་ལེན་བྱེད་སྟངས་སྐོར་ཅིག་ད་སྔགས་ནས་ཐོན་ཡོང་གི་ཡོད། ད་དེའི་དེ་ནས་ཡོང་གི་འདུག་ག་ས་དེའི་དེ་ཁོ་ཁང་པ་དེ་མ་སོང་ནས་ཁང་པ་འོག་མ་རྨང་གཞི་དེ་པཱ་ལི་བྱས། དེ་ནས་དེའི་སྒང་ལ་ཡ་ཨེ་ནི་པྲཛྙཱ་པཱ་ར་མི་ཏཱ་སུ་ཏྲ་དེའི་དེ་བྱས། ཨེ་དེའི་སྒང་ལ་ཡ་ཏནྟྲ་ཡ་ན་དེའི་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཏནྟྲ་ཡ་ན་ཟེར་བྱས་ནས་བཛྲ་ཡ་ན་ཟེར་བྱས་ནས་ཟུར་དུ་ཕར་ཕྱེ་བ་ཡིན་ན་ཡོང་ཡག་ཁོ་རང་ཁྱོན་ནས་ཡོད་མ་རེད། དེ་སོང་ང་། འོ་ད་དེ་འདྲ་ཞིག་རེད་ཤག་ད་དེ་རིང་དེ་ཆོས་འབྲེལ་ཞུ་ཡག་དེ། ད་འོ་ང་ཚོ་ད་གིན་ཞུ་ཡག་གི་དཔལ་ནཱ་ལེནྡྲའི་ཨེ་ནི་མཁས་པ་ཚོས་ད་ད་གིན་ཞུ་ཡག་གི་ད་ལེགས་བཤད་ཟབ་པ་དང་རྒྱ་ཆེ་བའི་ད་ལེགས་བཤད་བརྩམས་བཞག་པའི་ནང་གི་ད་འོ་དོན་དག་ཟབ་པ་དང་རྒྱ་ཆེ་བ་ཟེར་ཡག་གི་རྒྱ་ཆེ་བ་ཟེར་ཡག་དེ་གཙོ་བོ་བྱང་ཆུབ་སེམས། ཐབས་ཀྱི་ཆ་བྱང་ཆུབ་སེམས་དང་། དེའི་ཐོག་ནས་ཨེ་ནི་ཕྱིན་དྲུག་གི་ཉམས་ལེན་བསླབ་ཡག་དེ་ཡི་དེ་རྒྱ་ཆེ་བའི་ཕྱོགས་དེ་བཤད་ཀྱི་ཡོད་རེད། རྒྱ་ཆེ་བའི་ཕྱོགས་ཟེར་དེ་ལ་ཟེར་གྱི་ཡོད་རེད། ཟབ་མོའི་ཕྱོགས་ཟེར་དེ་ག་རེ་ཟེར་བ་ཟེར་ན། གཙོ་བོ་ཨེ་ནི་ཤེས་རབ་ཀྱི་ཕྱིན་དྲུག་གི་ནང་གི་ཤེས་རབ་ཀྱི་བསླབ་པའི་ད་ཉམས་ལེན་བྱེད་ཡག་གི་ཨེ་ནི་བདག་མེད་པའི་ལྟ་བ་ཟེར་ཡག་འདི་ཨེ་ནི་དེ་དང་འབྲེལ་བའི་ད་ཉམས་ལེན་བྱེད་ཡག་འདི་ཡིན་ཏེ། ཟབ་མོའི་ལམ་གྱི་རིམ་པ་ཟེར་ཡག་འདི་གསུང་གི་ཡོད་པ་རེད། དེ་འདྲའི་གི་རྒྱ་ཆེ་བ་དང་ཟབ་མོའི་ལམ་གྱི་རིམ་པ་ཟེར་ནས་གཉིས་ཡོང་ཡག་དེ་ག་རེ་ཟེར་ལབ་ན། ང་རང་ཚོའི་བློ་ལ་ཡ་འགྱུར་བ་བཏང་ཡོང་དུས་འགྱུར་བ་གཏོང་ཡག་ལ་ཡ་གཙོ་བོ་བློ་ཡི་སྐྱོན་སེལ་ཡག་གི་བོད་ཀྱི་སེལ་བྱེད་གཙོ་བོ་དེ་ཤེས་རབ་ཆགས་བསྡད་ཡོད་རེད། དད་པ་ཆགས་ཡོད་མ་རེད། ཤེས་རབ་ཆགས་བསྡད་ཡོད་རེད། ཤེས་རབ་དེ་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ། གོམས་པ་མཐའ་མེད་དུ་འཕེལ་ཡག་ཅིག་ཡོང་བ་ལ་ཡ་བརྩོན་འགྲུས་བྱ་བ་རེད་པ། བརྩོན་འགྲུས་དེ་ཡོང་བ་ལ་དད་པ། འདུན་པ་ཟེར་དེ་དགོས་འདུག་ག་བྱས་ཙང་ཀ་དཔེར་ན་ཐར་པ་ཐོབ་པ་ལ་གཙོ་བོ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་དགོས་ཡོད་རེད། ཉོན་སྒྲིབ་ཀྱི་གཉེན་པོ་སྟོང་ཉིད་ཀྱི་ལྟ་བ་སྒོམ་དགོས་ཡོད་རེད། སྟོང་ཉིད་ཀྱི་ལྟ་བ་ཡུན་བསྲིངས་ནས་སྒོམ་ཡག་ལ་ཨེ་ནི་ཁོ་ད་བརྩོན་འགྲུས་ཀྱི་ཁ་ཚོགས་བུ་གའི་ད་ཨུ་ཚུགས་བརྒྱབ་ནས་སྒོམ་དགོས་ཀྱི་ཡོད་རེད། དེ་ཡོང་བ་ལ་ཡ་དེ་ལ་དོན་གཉེར་གྱི་འདུན་པ་དགོས་རེད་པ། བྱས་ཙང་ཐར་པ་དོན་གཉེར་གྱི་འདུན་པ་ངེས་འབྱུང་གི་བསམ་པས་ཟིན་པ་བྱས་ནས་སྟོང་ཉིད་བསྒོམས་ནས་ཐར་པ་སྒྲུབ་ཡག་ཅིག་ཤེས་དགོས་རེད་པ། ད་ཐར་པ་སྒྲུབ་ཡག་རེད་པ། ད་ད་ག་ནང་བཞིན་གྱི་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་དེ་ཤེས་སྒྲིབ་ཀྱི་གཉེན་པོ་སྒོམ་ཡག་རེད། ཤེས་སྒྲིབ་ཀྱི་གཉེན་པོ་སྒོམ་ཡག་དེ་བསྐལ་པ་ནས་བསྐལ་པ་ལ་ད་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་ཅིག་ཡིན་པ་ཡིན་དུས་ཙང་ནས་ཡང་སྙིང་སྟོབས་དགོས་རེད་པ། སྙིང་སྟོབས་དེ་བྱང་ཆུབ་སེམས་ཀྱི་ཆགས་ཡོང་འདུག་ག་གཙོ་བོ་ད་སྙིང་རྗེས་གཞི་བྱས། སྙིང་རྗེས་དྲངས་པའི་ལྷག་བསམ། དེས་དྲངས་པའི་བྱང་ཆུབ་སེམས་ཟེར་ཡག་དེ་ཡོང་གི་ཡོད་རེད་པ། དེ་ལྟ་བུའི་བྱང་ཆུབ་སེམས་ཟེར་ཡག་བོ་དྷི་ས་ཏྭ་ཟེར་ནས་ཟེར་བསྡད་ཡག་གི་བྱང་ཆུབ་སེམས་དཔའ་ཟེར་ཡག་ཚིག་གཉིས་པོ་དེ་གི་བོ་དྷི་ས་ཏྭ་ཟེར་ནས་བཤད་བསྡད་ཡག་གི་བྱང་ཆུབ་སེམས་དཔའ་ཟེར་ནས་ཟེར་བསྡད་ཡག་དེ་གི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་ཟེར་ཡག་དེ་བཤད་ཡོང་གི་འདུག་ག་བྱས་ཙང་ཀ་ད་བྱང་ཆུབ་ཟེར་ཡག་དེ་ག་འདྲ་ཡིན་པ་དེ་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཨེ་ནི་འགྲེལ་བཤད་རྒྱག་ཡག་ཅིག་དང་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་བློ་ལ་འཆར་ཡག་ཅིག་ཡོད་རེད་མ་གཏོགས་གཞན་བྱང་ཆུབ་ཟེར་ཡག་དེ་བློ་ལ་ཤར་གྱི་མ་རེད་པ། བྱས་ཙང་ཀ་བྱང་ཆུབ་ལབ་དུས་བྱང་ལབ་དུས་པའི་སྐྱོན་གྱི་དྲི་མ་དག་ཆུབ་ལབ་དུས་ཤེས་བྱ་མཐའ་དག་ཐུགས་སུ་ཆུད་པ་ཞིག་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་ཡོང་སྲིད་པ་ཡིན་པ་དེ་སྟོང་ཉིད་ཀྱི་ལྟ་བའི་སྒང་ནས་བསམ་བློ་བཏང་ན་འགྲོ་རྒྱུ་རེད། རེད་མ་གཏོགས་ཅི་བཤད་ཡ་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས། འོ་ད་ཐབས་ཤེས་གཉིས་པོ་དེ་འདུག་སེ་སླེབས་ཡོང་གི་འདུག་ག་ས་བློ་ལ་བཟོ་བཅོས་རྒྱག་ཡ་དེ་ཐབས་ཤེས་གཉིས་པོ་དེའི་ཐོག་ནས་བློ་ལ་བཟོ་བཅོས་རྒྱག་དགོས་རེད་པ། གཙོ་བོ་གཙོ་བོ་དེ་ཤེས་རབ་ཀྱིས་བཟོ་བཅོས་རྒྱག་ཡ་དེ་བྱས། ཤེས་རབ་ཀྱིས་བཟོ་བཅོས་རྒྱག་ཡ་གི་རྒྱབ་རྟེན་དེ་འདུན་པའི་ཐབས་ཀྱི་བློ་དེ་དེ་སླེབས་དགོས་ཀྱི་འདུག་ག་ས་ད་ཐེག་ཆེན་གྱི་རྣམ་མཁྱེན་སྒྲུབ་ཡག་གི་ད་ལམ་བཤད་ཡོང་དུས་ཙང་ནས་ཤེས་རབ་དེ་སྟོང་ཉིད་རྟོགས་པའི་ལྟ་བ་དེ་བྱས། ཐབས་དེ་བྱང་ཆུབ་སེམས་དེ་བྱས། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཨེ་ནི་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས་དེ་ལྟ་བུའི་ཨེ་ནི་ག་སོགས་རེད་ད་ཐབས་ཤེས་ཀྱི་བློ། ཐབས་ཤེས་ཟུང་འབྲེལ་གྱི་ད་ཉམས་ལེན་བྱས་ཡོང་དུས་ཨེ་ནི་རྣམ་མཁྱེན་སྒྲུབ་ཡག་ཅིག་ད་གསང་སྔགས་གསང་སྔགས་ཟེར་ནས་ཟབ་རྒྱས་བཤད་ཡོང་དུས་ཙང་ནས་སྟོང་ཉིད་རྟོགས་པའི་ལྟ་བ་རགས་པ་གློ་བུར་བའི་སེམས་ཙམ་མ་ཡིན་པ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སྟོང་ཉིད་ཀྱི་སྒོམ་ཡག་བྱས་ནས་ཨེ་ནི་འོད་གསལ་གྱི་རང་བཞིན་གྱི་ད་སྟོང་ཉིད་ཀྱི་ལྟ་བ་སྐྱེ་ཡག་ཅིག་བཤད་ཀྱི་ཡོད་རེད། དེ་ཚང་མ་ལ་ཁོ་ག་སོགས་རེད་པ་གི་གཞི་རུ་ཁོ་འགྲོ་སྟངས་ད་ག་རང་འགྲོ་སྟངས་གཅིག་པ་ཞིག་རེད་འདུག་བ། འགྲོ་སྟངས་ཁོ་འདུག་ཟེར་འདུག་བ། ཤེས་སོང་བ། དེ་དེ་ཡ་བྲལ་བསྡད་པ་ཅིག་རྩ་བ་ཉིད་ནས་མ་རེད། ད་དེ་འདྲ་ཞིག་གིས་ང་ད་རྒྱ་ཆེ་བ་དང་ཟབ་མོའི་ལམ་གྱི་རིམ་པ་གཉིས་པོ་དེ་དེ་འདྲ་ཞིག་གི་ད་ཡོང་ཡག་དེ། ཨ་ད་བཤད་ཡག་གི་སེམས་ལ་འགྱུར་བ་འགྲོ་ཡག་ཟེར་མཁན་དེ། འདུན་པ་དང་ཤེས་རབ་གཉིས་ཀྱི་ཐོག་ནས་ད་སེམས་ལ་ཡང་འགྱུར་བ་འགྲོ་ཡག་ཞིག་བྱས། དེ་འདྲའི་གི་ད་སེམས་ལ་འགྱུར་བ་བཏང་པའི་འབྲས་བུ་ལག་རྗེས་དེ་ལ་ཡང་ཨེ་ནི། གཞན་དོན་གཟུགས་སྐུ་རང་དོན་ཆོས་སྐུ་ཟེར་ཡག་དེ་བཤད་ཡོང་གི་ཡོད་རེད། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ནས་གསུངས་བསྡད་ཡག་གི། འོ་ད། གཞན་དོན་གཟུགས་སྐུ་དམ་པ་རང་དོན་ཆོས་སྐུ་དམ་པ་ཟེར་ཡག་གི་དམ་པ་གཉིས་པོ་དེ་འདུག་སེ་ཡོང་བསྡད་ཀྱི་འདུག་ག། སེམས་བསྐྱེད་ཟེར་ཡག་དེ་ཆེད་དུ་བྱ་བ་གཞན་དོན་དུ་ཨ་ནི་རྣམ་མཁྱེན་དོན་གཉེར་གྱི་ད་བློ་སྦྱང་གི་ཡོད་པ་ཡིན་དུས་ཙང་ནས། གཞན་དོན་དངོས་སུ་སྒྲུབ་མཁན་དེ་གཟུགས་སྐུ་རེད་པ། དེ་ལྟ་བུའི་གཟུགས་སྐུ་གཞན་དོན་འབད་མེད་ལྷུན་གྲུབ་ཡོང་ཐུབ་ཡག་ཅིག་ཡོང་བ་ལ་གསང་གསུམ་རོ་གཅིག་པ་ཞིག་དགོས་རེད་པ། དེ་འདྲའི་གསང་གསུམ་རོ་གཅིག་པ་ཞིག་ཡོང་བ་ལ་ཡ་ཨེ་ནི། མཁྱེན་པ་མཐར་ཐུག་པའི་བློ་དེ་མངོན་དུ་མ་བྱས་པ་ཡང་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། གང་ལྟར་ད་འདི་གཙོ་བོ་ཨེ་ནི་སྔགས་བླ་མེད་ཀྱི་གཞུང་ནས་གསུངས་བཞག་འདི་རེད། འོ་དེ་འདྲ་ཡིན་དུས། གཞན་དོན་གཟུགས་སྐུ་སྒྲུབ་ཡག་ཟེར་མཁན་དེ་རང་དོན་ཆོས་སྐུ་དེའི་དབྱིངས་ལས་གཟུགས་སྐུ་བཞག་དགོས་དུས་ཙང་ནས། ག་སོགས་རེད་བོད་ཀྱི་རང་དོན་ཆོས་སྐུ་མངོན་དུ་གྱུར་པ་དང་དུས་མཉམ་དུ་གཟུགས་སྐུ་འབད་མེད་ལྷུན་གྲུབ་ཤར་ཡོང་གི་ཡོད་རེད་དེ། ཡིན་ནའི་ཁོ་གཞི་རུ་ཁོ་རང་དོན་ཆོས་སྐུའི་སྟེང་ནས་ཤར་དགོས་རེད་པ། ད་དེ་ལྟ་བུའི་ད་ཆོས་གཟུགས་ཀྱི་སྐུ་གཉིས་ཟེར་ད་དེ་གཉིས་པོ་དེ་ད་དེ་རྒྱུ་དང་རྐྱེན་ལ་བརྟེན་ནས་སྒྲུབ་དགོས་ཡ་ཡིན་དུས་ཙང་ནས་ཁོའི་རྒྱུ་དང་རྐྱེན་དེ་འབྲས་བུ་དེ་དང་རྣམ་པ་མཐུན་པ་གཅིག་གི་ལམ་གཅིག་གི་སྒོ་ནས་སྒྲུབ་དགོས་པ་ཡིན་དུས། འབྲས་བུ་གཟུགས་ཀྱི་སྐུ་ཟེར་ལབ་དུས་གཞན་དོན་གཞན་ལ་སྣང་བའི་སྒོ་ནས་ཨེ་ནི་གཞན་དོན་མཛད་མཁན་གཅིག་གི་དེ་འདྲ་ཞིག་གི་ད་སྐུ་ཡིན་པ་ཡིན་དུས་ཙང་ནས་དེའི་སྒྲུབ་བྱེད་ཀྱི་ཐབས་དེ། བསམ་པ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་སྦྱིན་པ་ལ་སོགས་པའི་ད་ཕྱིན་དྲུག་གི་ཉམས་ལེན་ཟེར་ནས་མི་འདུག་ད་སྔགས་སྐབས་ནས་ཡིན་ན་ཅིག་ག་སོགས་ལ་བོད་རླུང་སེམས་ཙམ་ལས་གྲུབ་པའི་གཟུགས་སྐུ་དེ་འདྲའི་ཞིག་གྲུབ་ནས་དེའི་འགྲོ་བསྡད་ཀྱི་ཡོད་རེད་པ། ད་ཆོས་སྐུ་ཟེར་ཡ་དེ། ཆོས་སྐུ་ཟེར་ཡ་དེ་ནི། སྤྲོས་པ་མཐའ་དག་ཉེ་བར་ཞི་ཞིང་ཞི་བའི་མཚན་ཉིད་ཅན་གྱི་ད་དབྱིངས་མཐར་ཐུག་ཅིག་ལ་བཤད་ཡོང་དུས་ཙང་ནས་དེ་སྒྲུབ་བྱེད་ཀྱི་རྒྱུ་དེ་ད་ལྟ་ནས། ཆོས་རྣམས་ཀྱི་ཡིན་ལུགས་ལ་ཕར་དུ་དཔྱད་པའི་བློ་ངོ་ལ་ཡང་སྣང་བའི་སྤྲོས་པ་དེ་འགག་འགྲོ་གི་རེད། ད་ནི། དེ་འདྲའི་གི་ད་མཉམ་གཞག་རྣམ་པར་མི་རྟོག་པ་ཟེར་ནས་མི་འདུག་གང་ལྟར་སྤྲོས་པ་ཐམས་ཅད་ཉེ་བར་ཞི་ཞི་བའི་མཚན་ཉིད་ཅན་གྱི་དབྱིངས་དེ་ལ་མཉམ་པར་བཞག་བཞག་པའི་དེ་འདྲའི་གི་མཉམ་གཞག་འདི་གི་ད་འབྲས་བུ་ཆོས་སྐུ་རྣམ་པ་འདྲ་བ་རེད་འདུག་རྗེས་སུ་མཐུན་པའི་རྒྱུ་རེད་འདུག་དེ་ལ་ཡེ་ཤེས་ཀྱི་ཚོགས་ཟེར་འདུག་ད་གཟུགས་སྐུ་དང་རྣམ་པ་རྗེས་སུ་མཐུན་པའི་བསོད་ནམས་ཀྱི་ཚོགས་འདིའི་འདི་གི་ཐོག་ནས་ཨ་ནི་བྱས་ནས་དེ་འདྲ་འདྲ་བའི་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་འགྲོ་ཡ་ཅིག་ད་སྔགས་ཀྱི་ཟབ་རྒྱས་འདི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ངོ་བོ་ཐ་དད་པ་གཉིས་མ་ཡིན་པ་ངོ་བོ་གཅིག་ལ་ལྡོག་པ་ཐ་དད་པའི་སྒོ་ནས་ཚང་བསྡད་མཁན་ཅིག་གིས་ད་དེ་སྔགས་གཙོ་བོ་སྔགས་བླ་མེད་ཀྱི་སྒོ་ནས་གསུངས་བསྡད་ད་དེ་རེད། རྩ་བ་དེ་འདྲ་ཡིན་དུས་ཙང་ནས་ད་འདི་ད་གཙོ་བོ་དེ་ངས་ཞུ་ཡ་དེ་ཐབས་བྱང་ཆུབ་ཀྱི་སེམས་རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་བྱས། ཟབ་པ་ཤེས་རབ་སྟོང་ཉིད་རྟོགས་པའི་ལྟ་བ་བྱས་ད་དེ་གཉིས་པོ་དེ་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཉམས་ལེན་བྱེད་ཡ་གཙོ་བོ་དེ་བ་ད་དེ་གཉིས་པོ་དེ་རེད། རེད་བ། ང་ཆ་བཞག་ནས་ཉམས་ལེན་ཞིབ་ཏུ་བྱེད་ཐུབ་ཀྱི་མི་འདུག་སྟེ། ཡིན་ནའི་ད་ཨུ་ཚུགས་རུ་རྒྱབ་ས་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་གཉིས་པོ་དེ་ལ་སྟོང་པ་ཉིད་ཀྱི་ལྟ་བ་དེ་ལ་ད་ཨུ་ཚུགས་རུ་རྒྱབ་བསྡད་ཀྱི་ཡོད་རེད། ཉིན་རེ་བཞིན་དུ་ཞོགས་ཀ་ཡང་གཉིད་སད་པ་ད་ག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཡང་ཅིག་དྲན་པ་བྱས། དེ་འདྲའི་ཐོག་ནས་ནི་ཅིག་བསམ་བློ་བཏང་བསྡད་ག་བྱེད་ཀྱི་ཡོད་རེད། དེ་ཕན་ཞིག་ཕན་གྱི་འདུག་བ། ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་གོ། ས་དེ་འདྲ་ཡིན་དུས་ཙང་ནས། ད་ང་ཡང་ཁྱེད་རང་ཚོ་གཅིག་པ་རེད་པ། མི་གཅིག་པ་རེད་པ། རེད་པ། བདེ་བ་འདོད་མཁན་སྡུག་བསྔལ་མི་འདོད་པ་གཅིག་པ་རེད་པ། སེམས་ཀྱི་ནང་ལ་ཉོན་མོངས་དུག་གསུམ་གྱི་རྣམ་རྟོག་ཡོད་བསྡད་པ་གཅིག་པ་རེད་པ། བྱས་ཙང་ད་གཅིག་པ་ཡིན་མཁན་གྱི་མི་གཅིག་གིས་ཁོ་སེམས་ལ་ཡ་བསྒྱུར་བཅོས་བཏང་ནས་ད་དུང་ཟེར་ཡིན་དུས་ཅིག་སེམས་ལ་འགྱུར་བ་ཐེབས་པའི་འགྱུར་བ་ག་ལ་གང་འཚམ་ཕྱིན་ཡིན་དུས་ཙང་ནས་འབྲས་བུ་དེ་མི་སྐྱིད་པོ་ཆགས་ཀྱི་འདུག་བ། མི་སེམས་ལྷོད་ལྷོད་ཆགས་ཀྱི་འདུག་བ། འདི་ཁེ་བཟང་རེད་པ་ད། ས་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་ནང་ལ་ཡ་བསམ་པ་གཞན་དོན་བསམ་ནས་ རང་འདོད་ཞར་ལ་འགྲུབ་ཟེར་གསུངས་བཞག་དེ་བདེན་པ་བདེན་རྐྱང་རེད། ཨ་ནི་སྟོང་ཉིད་ཀྱི་ལྟ་བ་ཅིག་བསམ་བློ་བཏང་ཡོང་དུས་ཁོ་རང་འཛིན་པ་ཨ་འཐས་ཁོ་ཏོག་ཙམ་ལྷུག་རུ་འགྲོ་དུས་ཙང་ནས་ཁོ་ང་ཚོ་ཆགས་སྡང་སྐྱེ་ཡ་ཅིག་དེ་འཛིན་པ་ཨ་འཐས་ཁོས་སྐྱེ་ཡོང་གི་འདུག་ག་ཁྱད་པར་ཞེ་པོ་ཅིག་རེད། རེད་བ། བྱས་ཙང་ཅིག་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཅིག་བསམ་བློ་བཏང་བློར་སྦྱངས་བྱས་ཏོག་བསམ་བློ་བཏང་པ་ཡིན་ན་ཡི་གེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཟེར་དེ་མ་འོངས་པ་ལ་ད་རེ་བ་རྒྱག་ཡ་ཞིག་རེད། དེ་ཙམ་མ་ཡིན་པ་ད་ལྟ་ད་ལྟ་ཅིག་སེམས་ཀྱི་ནང་ལོགས་ལ་ཡ་ཅིག་ཕ་གི་སེམས་པས་བཅིངས་བསྡད་པ་རུ་ཅིག་དང་སེམས་ལ་ཅིག་གི་གཡང་ཟེར་བསྡད་པའི་བཟོ་འདྲ་ཅིག་དེ་འདྲའི་ཁོ་རང་བཞིན་གྱི་ཕར་དུ་ལྷོད་རུ་འདྲ་ཅིག་ཏན་ཏན་ཡོང་གི་འདུག་ས་དེ་འདྲ་ཡིན་དུས། ངས་ནམ་རྒྱུན་རྟག་པར། Whenever I talk, I give talk, I always feel I'm talking to another human being. No differences. Entire 7 billion human being, we are same. Mentally, emotionally, physically, we are same. If, you see, I give some kind of, say, sort of the mental, sort of mental thing, mental attitude, I'm Tibetan, I'm Buddhist, then immediately it creates some kind of barrier. So these barrier, different religious belief, different races, different nationality, these are secondary. What is important? We are same human being. Everybody, not only same human being, but also same human being on this planet. Is it? སངས་རྒྱས་པའི་ཆོས་དང་འབྲེལ་བའི་ཐོག་ནས་ཕན་ཡོན་རྣམ་གཞག་གསུངས་ཡོད་རེད། ང་རང་ཚོ་མཐོང་ཆོས་ཀྱི་ཉམས་མྱོང་གི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་ཕན་པའི་བསམ་པ་ཟེར་དེ་ཡོད་པ་ཡིན་ན་ཕན་ཐོགས་ཡོད་བསྡད་པ་དེ་གསུངས་ཡོད་རེད། དེ་འདྲའི་གི་ད་ཅིག་ཕན་པའི་བསམ་པ་ཟེར་ཡ་དེ་འདི་ཕྱིའི་ལེགས་ཚོགས་ཀྱི་རྩ་བ། ཚེ་འདི་ལ་ཆ་བཞག་ནས་ཕན་པའི་བསམ་པ་བྱུང་ན་ལུས་བདེ་བ། སེམས་སྐྱིད་པ། གྲོགས་མང་བ། མི་ཚེ་བའི་སྐྱིད་པོའི་ངང་ནས་སྐྱེལ་ཐུབ་ཡ་ཅིག་སེམས་ལ་ཡ་བརྣག་སེམས་གནོད་སེམས་དོགས་པ་རྣམ་རྟོག་དེ་འདྲ་ཅིག་གིས་བཅིངས་བྱས་བསྡད་པ་ཡིན་ན། སྐྱེ་བ་ཕྱི་མ་ད་ཕར་བཞག་ནས་ཚེ་འདི་ལ་ཡིན་ནའི་སྐྱིད་པ་ཡང་ཁྱོན་ནས་ཡོང་མ་རེད། ག་དུས་ཡིན་ནའི་རྣམ་རྟོག་ཟས་བྱས་དོགས་པ་རང་ཟས་བྱས་སྐྱིད་པ་ག་འདྲ་ཟིན་གྱི་རེད། དེ་འདྲ་ཅིག་གི་པའི་རྣམ་རྟོག་གི་རུ་འཛིང་ནས་བསྡད་པ་ཡིན་ན་གཉིད་སྐྱིད་པ་ཡོང་གི་མ་རེད། ཁ་ལག་ཞིམ་པ་ཡོང་གི་མ་རེད། ཁོ་ག་དུས་ཡིན་ནའི་སེམས་འཁྲུག་བསྡད་ཀྱི་རེད། ད་དེ་འདྲ་ཡིན་དུས་ཕན་པའི་བསམ་པ་ཟེར་ཡ་དེ་བདེ་སྐྱིད་ཀྱི་རྩ་བ་རེད་འདུག་འཕྲོད་བསྟེན་གྱི་ཆ་ནས་བཤད་པ་ཡིན་ན་ཡང་གང་ལྟར་སེམས་ལ་ཡ་གཞན་ཕན་པའི་བསམ་པ་ཡོད་ན་ད་འདི་ག་སོགས་རེད། དེ་བྱམས་སྨོན་ནང་ལ་ཡོད་པ་ནང་བཞིན་རེད། ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པར། སྦྱིན་སོགས་ལ་ཕྱག་འཚལ་ལོ་ཞེས་གསུངས་བཞག་དེ། དངོས་གནས་རེད་པ་ད། ངན་འགྲོར་སྐྱེ་ཡག་གི་ལས་དེ་ག་རེ་ཟེར་ལབ་ན། གཞན་ལ་གནོད་པ་བྱས་ན་ངན་འགྲོར་སྐྱེ་གི་ཡོད་རེད། རེད་དང་། གནོད་པ་བྱེད་སའི་ཡུལ་དེ་ཡོད་དེ་ལ་གཅིག་ཏུ་ཕན་པ་སྒྲུབ་ཡག་གི་བློ་ཞིག་སྐྱེས་པ་ཡིན་ན། གནོད་པ་བྱེད་ཡག་གི་བསམ་བློ་ཁོ་རང་ཡོང་ཡ་མེད་པ། ཤེས་སོང་ང་། གཞི་གང་ལ་བརྟེན་ནས་སྡིག་པ་གསོག་ཡག་གི་སྡིག་པ་ཡོང་ཡག་གི་གཞི་དེ་ལ་བརྟེན་ནས་ཨེ་ནི་ཚོགས་རྒྱ་ཆེན་པོ་བསགས་ཐུབ་ཡག་ཅིག་བྱུང་ན་ཁྱད་པར་བ་མ་རེད་ཡ། ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་གསུངས་བཞག་འདི་རེད་ཤག་ས་ཚེ་འདི་དང་ཕྱི་མ་འཕྲལ་དང་ཡུན་རང་དང་གཞན། ག་དུས་ཡིན་ནའི་ད་ཕན་པ་འབའ་ཞིག་སྟེར་མཁན་ཅིག་རེད་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་དེ་ལ་ཨེ་ནི་ཡིད་དུ་འོང་བའི་སྤྱོད་པ་གསུངས་འདུག་ག་ཕན་པ་འབའ་ཞིག་སྟེར་བར་བྱེད་པ་ཡིན་དུས་ཙ་ནས་ཡིད་དུ་འོང་བའི་སྤྱོད་པ་རེད་བ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་གསུངས་འདུག་ག་དེ་འདྲའི་ཅིག་གི་བློ་ཅིག་ཡོད་པ་ཡིན་ན་སྤྱོད་འཇུག་ནས་གསུང་ཡག་ནང་བཞིན་རེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུངས་བཞག་དངོས་གནས་རང་ཅིག་བྱང་ཆུབ་སེམས་ཟེར་ཡ་དེ་ལ་ཨུ་ཚུགས་བརྒྱབ་ནས་ཕན་པའི་བསམ་པ་དེ་ཅིག་སྐྱེ་ཐུབ་རོགས་བྱས་ན། ད་ཅིག་སེམས་ཀྱི་སྡུག་བསྔལ་ཁོ་དེ་མ་ཐག་ལ་ཞི་འགྲོ་གི་རེད། དེ་དང་འབྲེལ་ནས་ལུས་ཀྱི་སྡུག་བསྔལ་དེ་ཁོ་ཇེ་ཉུང་འགྲོ་ཐུབ་ཡ་ཅིག་དང་ལུས་བདེ་ཐང་ཡོང་ཡ་ཅིག་དང་གང་ལྟར་མི་ཚེ་རིང་པོ་འཚོ་ཐུབ་ཡ་ཅིག་བྱང་ཆུབ་སེམས་སྒོམ་ནས་ཡོང་ཡ་རེད། ཏན་ཏན་རེད་འདུག་བ། དེ་འདྲ་ཡིན་དུས་ཙང་ནས་དངོས་གནས་རང་ཅིག་ཁོ་བདེ་ནས་ཁ་ཚ་ཅི་བསམ་ནས་འདྲ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ་ཟེར་ནས་ཚེ་རབས་ནས་ཚེ་རབས་ཨེ་ད་གཞན་ཕན་འབའ་ཞིག་སྒྲུབ་ཡ་ཡིན་བསམ་པ་ཅིག་གི་སྙིང་སྟོབས་ཤིག་བསྐྱེད་དམ་བཅའ་བཞག་འདུག་ཕྱིན་པ་ཡིན་ན། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་དེ་འདྲས་ཀྱི་སྙིང་སྟོབས་ཤིག་སྐྱེས་པ་ཡིན་ན། ད་ཨེ་ནི་ག་སོགས་བུ་གའི་ཅི་བྱེད་གོ་ཆོད་བསྡད་མཁན་རེ་ཅིག་སྲོག་འཚོ་བ་ཁོ་ར་གོ་ཆོད་རེ་ཅིག་བློ་ལ་ཤར་བསྡད་དུས། ཨེ་ནི་དངངས་སྐྲག་ཡོང་ཡ་ད་དེ་ག་གེ་མི་འདུག་ག་རེད་བ་ཡ། ས་དེ་འདྲ་ཡིན་དུས་གང་ལྟར་ཕན་པའི་བསམ་པ་ཟེར་ཡ་དེ་ཞེ་པོ་རྩ་ཆེན་པོ་རེད་ཤག་ཆོས་མེད་མཁན་གྱི་མི་ཅིག་ཡིན་ནའི་ཕན་པའི་བསམ་པ་ཟེར་ཡ་དེ་བསམ་བློ་བཏང་དགོས་རེད། དང་ཆོས་ཁས་བླངས་ནའི་རེད་མ་བླངས་ནའི་རེད། ཁྱད་པར་ཁྱོན་ནས་མི་འདུག་ཕན་པའི་བསམ་པ་བསམ་བློ་བཏང་། མི་མི་ལུས་ཅིག་ཐོབ་བསྡད་ཡོད་རེད། ད་གིན་ཞུ་ཡ་ནང་བཞིན་རེད། ནང་པའི་གཞུང་ནས་གསུངས་པ་ཡིན་ན་མངོན་མཐོའི་ལུས་ཆགས་བསྡད་ཡོད་རེད། མངོན་མཐོའི་ལུས་ཐོབ་པ་ནང་བཞིན་གྱི་མངོན་མཐོའི་ངག་མངོན་མཐོའི་སེམས་ཅིག་བྱུང་ན་ཡག་པོ་འདུག་ག་རེད་བ། ལུས་མངོན་པར་མཐོ་བ་ཅིག་ལ་སེམས་དུད་འགྲོ་ནང་བཞིན་ཞིག་བསྡད་པ་ཡིན་ན་ཐབས་སྡུག་རེད་བ། ཨ་ནི་ཆགས་སྡང་དང་འདྲེས་རེད་ངག་སྨྲ་བརྗོད་ཞིག་བསྡད་པ་ཡིན་ན་དུད་འགྲོ་དང་གཅིག་པ་རེད་བ། ད་ལུས་མངོན་པར་མཐོ་བ་དེ་ཡོད་པ་དེའི་ཐོག་ནས་མིའི་རྣམ་དཔྱོད་བེད་སྤྱོད་བྱས་ནས་སེམས་མངོན་པར་མཐོ་བ་ཞིག་བྱས། དེ་དང་འབྲེལ་རེ་ངག་མངོན་པར་མཐོ་བ་ཞིག་བྱེད་ཀྱི་ཡིན་ན་ཨེ་ནི་དངོས་གནས་དྲང་གནས་ལུས་ངག་ཡིད་གསུམ་མངོན་པར་མཐོ་བ་ཟེར་བྱུང་ན་དངོས་གནས་བདེ་ནས་བདེ་བར་འགྲོ་ཡ་ཞིག་ཡོང་གི་རེད་བ།